མཛའ་གཅུགས་ཟེར་ཡ་དེ་ད་མཛའ་བ་མཛའ་བརྩེ་ཟེར་ཡ་དེ་རྩ་ཆེན་པོ་ཞེ་དྲག་རེད། ཨ་ནི་ཁྱེད་རང་ཚོས་ཕྱོགས་གཅིག་ནས་མི་དང་མི་གཅིག་མཛའ་བརྩེའི་ཐོག་ནས་ཁྱེད་རང་ཚོ་དེ་ཡོང་པ་རེད། ཨ་ནི་གཉིས་ནས་ཁྱེད་རང་ཚོ་ད་ནང་པ་ཚོ་ད་ང་ནང་པ་ཅིག་རེད། ང་ནང་པའི་དགེ་སློང་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ཁྱེད་རང་ཚོ་ད་དད་པ་དང་མོས་པ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་ཁ་ཆེའི་ཆོས་ལུགས་བྱེད་མཁན་ཁྱེད་རང་ཚོས་ཡང་ཅིག་ནང་པ་མ་རེད། ཆོས་ཁ་ཁ་རེད། རེད་དེ་ཡིན་ནའི་སྤྱིར་གྱི་ང་ཚོ་ད་ཅིག་སེམས་བཟང་པོ་བྱེད་ཡ། ཡ་རབས་བྱེད་ཡ། དད་པ་བྱེད་ཡ། སྨོན་ལམ་རྒྱབ་ཡ་ཟེར་མཁན་དེ་འདྲའི་ཐོག་ནས་ང་རང་ཚོ་ཡང་ག་ཟེར་དགོས་རེད་ད། ཕེ་ཐི་ཟེར་ཤེས་སོང་བ། བི་ལི་ཝར་ཟེར་ཡ་གི་སྤྱི་ཡོངས་ཀྱི་ཆ་ནས་ཡང་ང་ཚོ་སི་པི་རི་ཅུ་ཨལ་བྷ་ར་དར་སིས་ཊར་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་འདུ་ཤེས་ཀྱི་ཐོག་ནས་ཁྱེད་རང་ཚོ་དེ་ཡོང་བ་རེད། ད་ང་རང་ཚོ་ཚང་མ་ལོ་ཆོས་ལ་དད་པ་ཡོད་མཁན་འདྲ། ཆོས་ལ་དད་པ་མེད་མཁན་འདྲ། ད་ག་ནང་བཞིན་གྱི་ཅིག་གི་ཆོས་དེ་ག་འདྲ་ཞིག་ལ་དད་པ་བྱེད་མཁན་ཡིན་ནའི་རེད། ང་རང་ཚོ་ཚང་མ་ལོ་ཡུལ་གཅིག་ནང་བསྡད་བསྡད་ཀྱི་ཡོད་རེད། ཐམས་ཅད་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ས་དེ་འདྲ་ཡིན་དུས་ད་ཡུལ་ལུང་ཡར་རྒྱས་འགྲོ་ཡ་དེ་ང་ཚོ་ཐུན་མོང་གི་ཁེ་ཕན་རེད། དེ་ཡོང་བ་ལ་མཐུན་པོ་བྱ་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་ཡུལ་པ་ཚོ་མཐུན་པོ་ཡོད་ས་རེད། ཨ་ནི་ཁ་ཆེ་ཚོ་དང་ཅིག་ནང་པ་ཚོའི་བར་ལ་མཐུན་པོ་ཡོད་ས་རེད། དེ་ཞེ་དྲག་རྩ་ཆེན་པོ་རེད། ཞེ་དྲག་དགའ་པོ་བྱུང་། ང་དེ་གོ་བྱས་ཞེ་དྲག་དགའ་པོ་བྱུང་། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་ད་ཅིག་ག་སོག་རེད། ཕ་གིའི་སེམས་ལ་ཡ་ད་བྱམས་པ་དང་བརྩེ་བ་ཟེར་ཡ་འདི་ཅིག་སེམས་རྒྱུད་ལ་ཡ་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་ཡ་ལ་ང་ཚོ་དང་དོད་བྱ་ཡ་དེ་སོ་སོ་རང་དོན་ལ་ཡ་ཕན་ཐོགས་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཆོས་མེད་མཁན་གྱི་མི་ཞིག་ཡིན་པ་ཡིན་ན་ཡང་བྱམས་བརྩེ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཆོས་ཡོད་མཁན་ཚོས་དེ་བས་ཀྱང་ནས་བྱམས་བརྩེ་ལ་ཡ་དང་དོད་བྱེད་དགོས་ཡ་རེད། ང་རང་ཚོ་མང་པོ་ཅིག་གིས་ཆོས་ཟེར་དུས་ཙང་ནས་ཅིག་སྨོན་ལམ་རྒྱག་ཡ་འདྲ་པོ་གཅིག་པོ་ཅིག་ལ་བསམ་བློ་བཏང་གི་འདུག་ག་དེ་ནོར་བ་རེད། ཆོས་ཟེར་ཡ་དེ་བསམ་བློ་བཏང་པ་ཡིན་ན་སོ་སོའི་སེམས་བཟང་པོ་བྱེད་དགོས་རེད། ལྷག་པར་དུ་སངས་རྒྱས་པའི་ཆོས་ཀྱི་ནང་ལ་བདག་ཉིད་བདག་གི་མགོན་ཟེར་ལབ་པ་རེད། རང་གི་བདེ་སྡུག་དེ་འབྱུང་འགྱུར་གྱི་རང་གི་བདེ་སྡུག་དེ་རང་གི་ལག་པ་ལ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་ཉིད་བདེ་སྐྱིད་ལྡན་པ་ཅིག་དང་། ག་སོག་རེད། ཕ་གི་ད་ཅིག་དངོས་གནས་ཚེ་འདི་དང་ཕྱི་མ་རྣམ་པ་ཀུན་ཏུ་བདེ་བ་ཅིག་གི་ཡག་པོ་ཅིག་ཡོང་དགོས་བྱུང་ན་རང་ཉིད་ཀྱི་ཉིན་རེ་ཉིན་རེའི་བྱ་སྤྱོད་དེ་བཟང་པོ་ཅིག་བྱེད་དགོས་རེད། ད་དེ་བཤད་ཀྱི་འདུག་བ། ཤཱཀྱའི་དགེ་སློང་ཨེ་ནི་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོ་ཟེར་དེ་ཡ་དེ་གིས་མ་གཞི་དབང་བསྐུར་ད་བསྐུར་གྱི་ཡོད་དེ་ངས་དབང་གལ་ཆེན་པོ་བརྩི་གི་མེད། ང་གལ་ཆེན་པོ་ག་རེ་བརྩི་དགོས་ཟེར་ལབ་ན་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་ག་པར་ཡིན་ན་དེ་བཤད་བསྡད་ཀྱི་ཡོད། ཨོ་ད་དེ་ཞིག་དེ་ངས་ད་ག་དུས་ཡིན་སུ་ལ་ཡིན་ནའི་ང་དེ་བཤད་བསྡད་ཀྱི་ཡོད། དེ་མུལ་བི་གི་ས་ཆ་དེ་ལས་ཁྱེད་རང་ཚོ་ལ་ཡ་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་རེད། སློབ་སྦྱོང་ཡག་པོ་བྱ་དགོས་རེད་ཟེར་ང་དེ་བཤད་དེ་ཡིན། ཨེ་ནི་ཁྱེད་རང་ཚོ་སློབ་ཕྲུག་ག་རེ་འདུག་ག་ཁྱེད་རང་ཚོ་སློབ་སྦྱོང་བྱ་དཔེ་གལ་ཆེན་པོ་རེད། ནི་ངས་ད་གིན་ཟེར་བསྡད་ཡག་གི་མིའི་ཁྱད་ཆོས་གཙོ་བོ་གཅིག་དེ། སོ་སོར་རྟོག་པའི་ཤེས་རབ་ཟེར་ཡག་དེ་ཡིན་པ་རེད། སོ་སོར་རྟོག་པའི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་ལ་ཡ། ང་རང་ཚོ་ད་དཔེར་ན་གཅིག་གི་ཆོས་པ་ཞིག་ཡིན་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་པ་ཞིག་ཡིན་པ་ཡིན་ན། ཨེ་ནི་ལོ་20་30་བཀའ་འགྱུར་བསྟན་འགྱུར་ཟེར་ཡག་ཚོའི་གྲས་དེ་སློབ་སྦྱོང་བྱས་ནས་འགྲོ་དགོས་ཀྱི་འདུག་ག་དེ་བཞིན་དུ་འཇིག་རྟེན་སྲིད་ལུགས་ཐོག་ནས་ཡིན་པ་ཡིན་ན་ཡང་སློབ་སྦྱོང་བྱས་ནས་ཡར་རྒྱས་འགྲོ་དགོས་རེད་མ་གཏོགས་སློབ་སྦྱོང་མ་བྱས་པར་ཡར་རྒྱས་འགྲོ་ཐུབ་ཡ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་དེ་རིང་ཁ་སང་འཛམ་བུ་གླིང་ག་པར་ལ་ཡིན་ན་ཡང་ཅིག་སློབ་གྲྭ་ཡར་རྒྱས་གཏོང་ཡ། ཨེ་ནི་སློབ་སྦྱོང་ཡར་རྒྱས་གཏོང་ཡ་འཛམ་བུ་གླིང་གང་དང་གང་དང་གང་ལ་ཡིན་ནའི་དོ་སྣང་བྱེད་བསྡད་ཡོད་རེད། ལ་དྭགས་ཁུལ་ལ་ཡིན་ན་ཡང་ད་འདས་པའི་ལོ་50་། 60འི་ནང་ལ་འགྱུར་བ་ཞེ་དྲག་ཕྱིན་བསྡད་ཡོད་རེད། སློབ་སྦྱོང་ཐོག་ལ་ཡར་རྒྱས་ཞེ་དྲག་ཕྱིན་བསྡད་ཡོད་རེད། དེ་ཡིན་དུས་རྗེས་སུ་ཡི་རང་གི་གནས་རེད། ད་དུང་ཡིན་ན་ཡང་ཅིག་ད་སློབ་སྦྱོང་ཡག་པོ་ཅིག་ཡོང་ཐུབ་ཡ་ཚང་མས་འབད་རྩོལ་བྱེད་དགོས་ད། ཨེ་ནི་གཙོ་བོ་སྤུ་གུ་ཁྱེད་རང་ཚོས་སོ་སོ་སོའི་ངོས་ནས་ཨེ་ནི་ཅིག་འཛིན་གྲྭའི་སྐབས་འཛིན་གྲྭའི་ནང་ལ་ཡ་སློབ་སྦྱོང་ལ་དོ་སྣང་ཡག་པོ་བྱས་ཤེས་སོང་ང་། ཨེ་ནི་ཡང་སློབ་སྦྱོང་དོ་སྣང་ཡག་པོ་བྱས་པ་དང་ཆབས་ཅིག་མི་ཞི་ཞིང་དུལ་བ། སེམས་པ་བཟང་པོ་དེ་འདྲའི་ཅིག་ཡོང་ཡག་ལ་ཡ་སྤུ་གུ་ཚོས་འབད་རྩོལ་བྱེད་དགོས་རེད། ཀྱང་གོ་ཐུབ་གས། ད་པ་ཞིག་ངའི་སྐད་དེ་གོ་གི་མ་རེད་པ། ཨེ་འདི་འདྲ་ཞིག་རེད་ད། ཡ་ཨེ་ད་བཀྲ་ཤིས་བདེ་ལེགས།